ཨོ་ཡ་བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་ཁམས་བཟང་། ང་ཚོ་མུ་མཐུད་ནས་སྒྲ་འདོན་སྟངས་སྐོར་ལ་ལབ་ཀྱི་རེད། ཨ་གི་སྒྲ་དེ་ཨ་དང་པོ་རེད། ཨ་བདུན་ལབ་དགོས་རེད། གསལ་བཤད་མཉམ་དུ་ཨ་ནི་ཡང་ཡིག་གཞན་དག་ཅིག་མཉམ་དུ་ཡང་ཨ་གི་སྒྲ་དགོས་ཀྱི་རེད། དཔེ་ཆ་བཞག་ན་ཨ་ཨི་ཨེལ་བྲིས་ན་ཨའི་ཀློག་དགོས་རེད། དཔེ་དེའི་དོན་དག་ག་རེ་རེད། སྒོག་པ་རེད། ཁ་ལག་མཉམ་དུ་བླུག་ཡ་རེད། སྨན་ཅིག་རེད། དཔེ་ཞིམ་པོ་ཞིམ་པོ་ཞིག་འདུག་ཨ་ཨི་ཡི་ཨའི་ཨའི་ཀློག་དགོས་རེད། ཨའི། དེ་འགོ་ཚུགས་ལ་ཨ་སྒྲ་ཡོད་རེད་བ། ཨའི། དཔེ་ཆ་བཞག་ན་གཞན་དག་ཅིག travail, le travail. དེ་ཨ་བདུན་དང་པོ། tra, T R A, tra, V A I L, vail, travail. དེ་བོད་ཀྱི་ཐོག་ལ་བྲིས་ན་ནི་ཐོ་ར་ཧ་བཏགས་བ་ཨི་ཡི། ཐོ་ར་བ་ཡི། travail། དེ་ཧྥ་རན་སིའི་ཐོག་ལ་travail། དེ་མཉམ་དུ་བྱས་ཐོ་ར་ཐ་ཐ་བ་ཡི། travail། དེ་དོན་དག་ག་རེ་རེད། ལས་ཀ། travail། ཨོ་ཡ། ཨ་ནི་སྔོན་མ་ང་ཚོ་འགྲེལ་བཤད་བྱས་ཡོད་རེད། ཨོ་དང་ཨི་བྲིས་ན་མཉམ་དུ་ཝ་ཀློག་དགོས་རེད། བྱས་ཙང་འདི་ག་འདྲ་ཀློག་དགོས་རེད་ལབ་ན། S O I R བྲིས་ན། soir, le soir, le soir, un soir. དགོང་དྲོ། དགོང་མོ། མཚན་མོ་གི་འགོ་ཚུགས། le soir། ཨོ་ཡ། Nous voyons. འདི་ནང་ལོགས་ལ་ཡང་ཨ་སྒྲ་ཡོད་རེད། O Y བྲིས་ན་ཡང་voyons། ཨོ་དུམ་བུ་གཉིས་ལ་ཁ་བྲལ་བྱེད་དགོས་རེད། nous དེ་ན་ཞབས་ཀྱུ་ནུ། ཧ་བ་བཏགས་བ་ཧ་བ་བཏགས་བ་ན་རོ་བོ། ཨ། ཡོང་ནང་བཞིན་ནས་ཡོང་དེ་ཐ་མ་ལ་ག་ལབ་མེད། Nous voyons. Nous voyons. དེ་ཨ་དགོས་ཀྱི་འདུག་གས། vo ཨ voa voyons། དེ་ཐ་མ་ལ་ཡོང་། voyons། Y གི་མདུན་ལ་ཨོ་ཡོད་ན་ལས་voyons, voyons. Nous voyons. ང་ཚོ་མཐོང་གི་འདུག Nous voyons. ཨོ་ཡ། ཨ་ནི་དེ་དྲན་གསོ་གི་འདུག་གས། ཐ་མ་ལ་དེ་ཨོ། འདི་བྱ་ཚིག་མ་རེད་ཙང་། récemment, récemment. བྱ་ཚིག་མཉམ་དུ་འགྲོ་བས། Nous, récemment, nous sommes allés. ཉེ་ཆར་ང་ཚོ་ས་ཆ་འདྲ་མིན་འདྲ་ཅིག་ལ་ཕྱིན་པ་ཡིན། Récemment. ཉེ་ཆར། དེ་ཤག་དོན་དག་ཡོད་རེད། ཨོ་ཡ། ཨ་ནི་སྦྱོང་བརྡར་ཐུང་ཐུང་ཅིག་ཡོད་ན། Petit exercice, essayez de prononcer ces mots. ཨོ་ཡ། F A བྲིས་ན་གང་འདྲ་ཀློག་དགོས་རེད། ཧྥ། ཨོ་ཡ། L O I བྲིས་ན་གང་འདྲ་ཀློག་དགོས་རེད། ལོ། ཨོ་ཡག་པོ་རེད། T A བྲིས་ན་ལས་སླ་པོ་རེད། ཏ། D O I G T ལབ་ན་དེ་སྒྲ་འདོན་བྱེད་ཀྱི་མེད། གང་འདྲ་ལབ་དགོས་རེད། དུ་བ། ཨོ་ཡ། ཨ་ནི་P A I L L E། ཐ་མ་ལ་དེ་སྒྲ་འདོན་བྱེད་ཀྱི་མི་འདུག་གང་འདྲ་ལབ་དགོས་རེད། པའི། ཨོ་ཡག་པོ་འདུག་ཨ་ནི་E accent aigu V I D E M M E N T། གང་འདྲ་ལབ་དགོས་རེད། Évidemment, évidemment. ཨོ་ཡག་པོ་འདུག B A I L བྲིས་ན། བའི། དཔེ་ཡག་པོ། F R O I D བྲིས་ན། Froid. ཨོ་ཡག་པོ་འདུག P O I D S། ཐ་མ་ལ་གསལ་བྱེད་དེ་སྒྲ་འདོན་བྱེད་ཀྱི་མི་འདུག་གང་འདྲ་ཀློག་དགོས་རེད། པོ། ཨོ་ཡ། དེ་རྗེས་ལ་མ། T O I བྲིས་ན། ཏོ། T O I T བྲིས་ན། ཏོ། ཨོ་ཡ། F O I S བྲིས་ན། ཧྥོ། F O I བྲིས་ན། ཧྥོ། ཨོ་དཔེ་ཡག་པོ།